ཨོ་ད་དེ་སྤུ་གུ་ཚོ་ལེན་བྱས་ད་ང་ཚོ། ད་ངས་ཕ་རན་ཆི་གི་དེ་རིང་དགོང་དག་ཕ་རན་ཆི་གི་ནས་ཁོ་ལ་དེ་ཁ་ས་ཕ་རན་ཆི་གི་ནས་དེ་བྱེད་འོ་བསམ་སོང་། དེ་རིང་དགོང་དག་མ་ཁ་ཚེ་ང་གཉིས་ཉི་མའི་གུང་གཅིག་པུ་མ་ཤི་ཕ་རན་ཆི་གི་ལ་བྱེད་ཐུབ་མ་སོང་། ཁ་ཅི་ནས། མ་རེད་དེ་རིང་དགོང་དག་ཅི་ལས། མ་ཆེ་བ་ལ་ཡིན་པས། རྐང་པ་ན་མ་སེ། ཨ་ལེ། ད་ང་ཚོ་ནང་ལེན་བྱེད་འགྲོ་གི་ཡོད། བསྟན་འཛིན་མེག་སི། ད་ནང་འགྲོ་ཅི་སྟོན་གོ། ཤ། ཨོ་ཨོ། སོ་ན་ཨེ་ན་མ་ཆི་ད། ཤ་ཁོ་འདི་ཤ། མོ་མོ་གོམ་པ་རྒྱག་ཅིག་ཡོད་ལ་ས་དེ་ནས། དེ་རེད་མོ་སྒོ་ཕྱེ་ཡིན་ལ་ས་ཡ་སྒོ་ཕྱེ་ཁོ་འདི་ཚོ། སྒོ་ཕྱེ། སྒོ་ཕྱེ། ད་དེ་ཕྱེ། འདི་མི་ཁྱི་ཞིག་ལ་ཡིན་པ་ད་སྒོ་ཕྱེ། ཡང་འདི་པ་པ་ལ་སྤྲད། ད་དེ་ན་ཅི་ཤ། རྐང་པ་ད་རྐང་པ་ད། འདི་མི་ཡག་པོ་ཅིག་འདུག་ད་མ་ཤེས་ན། ད་འདི་ཟེར་ན་འདི་མ་ཤེས། ད་ཁོ་ཚོ་ས་ནི་ཤོད་པ་མ་ཅིག་འདུག་དོ། ཡ་དེ། མ་མ་སྒོ་ཡ་ཡག་པོ་རྒྱབ། ཡ་མ་མ་གད་སྙིགས་ཀྱི་ཤ་གད་སྙིགས་ཡོད། ཤ་འོ་ལ། གད་སྙིགས་ཀྱི་ཤ་ད་གད་སྙིགས་ཡོད་འདུག་ཨེ་བསོད་ནམས་བསྟན་འཛིན་མེག་ཤོག་མ་མོ་དེ། ཁྱེད་གཉིས་ལ་ཉན་པ་ཡོད་དེ། ཨ་ཅག་ཅི་དལ། འཇུ་དུ་བསོད་ནམས། དེ་ཤོད་ད། འདི་ཅི་ལ་རེད། ཡག་པོ་འདུག་འདི་བསོད་ནམས་འདི། ཡག་པོ་འདུག་འདི་ཅ་པལ་འདི་གོན་ད་དེ། རྐང་པ་ཕར་བཅུག་ལ་ཕར་བཅུག་ལ། འདི་གཟུགས་པོ་བཀྲུ་འདི་འདི། ཨ་ནི་འདི། ཉལ་ཆས་བསོད་ནམས། Ça brille dans le noir. ཡག་པོ་འདུག་བསྟན་འཛིན་མེག་སི་ལ། ཡ་འདི་བསོད་ནམས་ལ་འདི། འདི་བསོད་ནམས་ཨུ་སུ། Moi aussi. ཡ་ད་ནང་ལ་ཅ་པལ་འདི་གོན་བྱས་བསྡད་རེད། ཨོ་ཁེ། ཅ་པལ་ཡག་པོ་འདུག་Oh, Spider-Man de moi. ཡག་པོ་འདུག Oui, c'est bien. Oh, quand on appuie, comme ça, là, là. Oh, c'est le niveau de moi. Là, là, là. ཅི་གང་འདི་ཚོ་བྲིས་ཏེ་འཛིན་མི་སྲིད། Non, ça, ça va. Tiens, c'est pour toi, quand Oh, c'est gentil. Est-ce que tu veux ça ? Est-ce que tu veux ça, des cadeaux ? ཡག་ལ་ཨ་ཅག་དང་ཅུ་ཅུ་ཡག་ལ་ཨ་མ། ཧང་གོ་སྟོན་ད་མ་མོ་བསོད་ནམས་ཡར་ལངས་ད། ཧང་གོ་ཡག་པོ་འདུག་རྐང་པ་གཅིག་མ་ཞིག་པ་གི་མ་རེད། འདི་མ་ཞིག་པ་གི་མ་འདི་འདི་ཡོང་གི་མ་རེད། ཧང་གོ་ཡག་པོ་འདུག་ཁྱེད་གཉིས། ད་གོན་བྱེད་རྒྱུ་ད་གོན་དུ་གོམ་པ་རྒྱག་ཐུབ་འདུག་ད། ད་ནང་ལ་ཅ་པལ་ལེན་ཏེ་གོན་བྱེད་འགྲོ་ཡ་རེད་ད་ལོ། ལོ་བསོད་ནམས་བསྟན་འཛིན་མེག་སི། ཡང་མི་མཁའ་འགྲོ་ཚོ་ཁ་ལ་སླ་བས། ཨེ་མོ་ཨེ་མོ་ཨ་ལ་སི། དེ་འགྲོ་མི་འདུག་བསོད་ནམས་སྐྱོ་རྗེ་དེ་དེ་ཁ་སང་ན་ནིང་ལོ་ཁྲིས་མ་སི་ཉན་པ་དང་ངས་དེ་འཁོར་ལོ་དེ་ཆག་འདུག་འོན་ཏེ་རང་ཅག་བཟོ་ཡིན་པ། ཨ་ནི་དེ་དེ་བེ་ཊི་རི་ག་ཅི་དེ་བཞག་ས་དེ་འདི་ལ་ཆག་དེ་ཆག་ཅིག་ད་ག་སེ་ཉིན་གུང་ནང་ལོགས་ལ་གློག་སྤར་ཡོད་སོང་ན། ཨོ་ཁེ། དགོང་དག་དགོང་དག་ཉལ་ཆས་བུ་ལ་ཁྱི་རྒྱུ་ད་འགྲོ། འགྲོ་ང་ཚོ་གཤམ་ལ་འགྲོ། དང་པོ་བཀྲུ་རེད། འགྲོ་ད་འགྲོ་ད་ཨེ་འདྲ་ཁྱི་འགྲོ། ད་གློག་ཨེ་འདྲ་གསུམ་དགོས་རེད་ཡོད་རེད། ཚང་མ་ཚང་མ་སེ་ག་ཡོང་ནོ་ཡ་ཁྱོད་གཤམ་ལ་ཁྱི་འགྲོ། གཤམ་ལ་ཁྱི་འགྲོ། ག་ལེ་ག་ལེ། ལོག་པ་གི་དེ། སྒོ་རྒྱབ་ད་བསྟན་འཛིན། ཝ་དེ། བསྟན་འཛིན་མེག་སི་གི་ཅི་ཏིས་མཐོང་གི་འདུག་ང་ཚོ་མིག་ད་ལྟ་ར་ལོག་ནི་ལས་ར་ཞེ་དྲག་མཐོང་གི་མི་འདུག་ལོག་བག་བག་འདུག་དེ་དེ། སྒོ་རྒྱབ་འདུག་ད། འོ་འདི་འདྲ་སྒོ་ཁོ། ད་བསྟན་འཛིན་མེག་སི་ཁ་ལག་འདི་ད་ད། བསྟན་འཛིན་མེག་སི་ཁ་ལག་འདི། ཁ་ལག་འདི་པ་པ་ཡག་ཁུ་མ་སི། Merci papa et maman. ཨོ། ད་ག་འདྲ་ཚ། ག་འདྲ་ཚ་ཨ་ཅག་ཨ་ཅེ་འུ་སུ་ཚང་མ་ལེན་ད་ཤི་ད་འདི། ག་རེ་ན། ཁྱེད་མ་མ་དང་པ་པ་ཁ་ལག་འོ་རེད། གོ་མ་སོང་མ་མ། ད་འདི་དགོང་དག་ཡིན་འདྲ་གྱོན་ཅིག་ཉན་ཉན་བྱས་ད། ད་ཅིག་བཀྲུས་བྱས་ཡིན་གོ། ད་མགོ་ལ་གོན་འདུག་ད། དེ་ཚོ་གོ་ནས་ཁྱེར་ལེན་ནས་གང་ཞིག་ཚོང་ཁང་ནང་ནས། ཡ་ད་ཤ་ཡ། སི་ཏུ་ལེ། ཤ་ད་ཤ། ལག་པ་དེ་ལག་པ་བླུགས་ད་དེ་ལ། ཨ་ནི་ཨེ་འདྲས་ལག་པ་ཨེ་འདྲས་འཐམ། ཝ་ལ་ཨ་ནི་ཨེ་འདྲས་ཕྱིན་ཉན་ཉན་བྱས། ཨའོ་སེ། ད་ཡང་ཁ། Spider-Man ཤོག་ཟེར་གི། ཨ་མ་བསོད་ནམས་ད་མཐོང་ས་ཁྱོད་འུ་སུ་ཚང་མ་འུ་སུ་ཚང་མ་ལྟ་ཡིན་འདུག་བསོད་ནམས། འདི་ག་རེ་འདུག་འུ་སུ་འདི་དེ། ཁོ་རང་ལ་གོན་འདུག་སྟེ། འདི་ག་རེ། ཁོ་རང་ལ་གཅིག་འདུག་ཨ་ནི་འདི། Et ça, c'est quoi ? Et non, et ça ? Réponse. Et ça ? Sona Rose. Non, c'est quand on est jolie, belle, et ça fait comment ? Qu'est-ce que j'ai dit avant ? Bella. Non, c'est presque. Ava. Non. Chloé. Non. Jessica. Non. སྐལ་བཟང་མེ་ཏོག་Ça, tout à l'heure que j'ai dit, être belle, être belle. Ah. C'est Anna. Ça s'appelle. Sinon, C'est Sandrila. Non, non, c'est mardi réponse. ག་རེ་རེད། C'est Belle. ངས་ན་ཚ་བེ་ལ་ལ་ས་ནི། Mais c'est pas Bella. Bella. C'est belle. C'est pas pareil. ག་སེ་ཁྱོད་ཚོ་ག་སེ། ད་ཁྱོད་ཚོ་ག་འདྲ་འགྲོ་གོ་ད། ད་མ་མོ་པུ་ལེ་སོ་ཤ་ཡོད་པུ་ལེ་དེ་ཅིག་ཀྲའོ་ད། ཨ་ནི་འབྲས་ཅིག་ཙོ་པུ་ལེ་ད་འབྲས་ཅིག་སོ་མ་རེད། Alors, c'est pas grave, alors on va dire que c'était comme ça. ཨོ་ཡ་ད། མ་མོ་དེ་སོ་ཤ་འདུག་ད། ཁོ་ཁོན་འདི་ཤི་ད། ལོ་པ་མ་མ་ག་རེ། དང་པོ་དེ་ མཁའ་འགྲོ་ཚོ་ད་མཁའ་འགྲོ་ཚོ་ཁོན་འདི་ཤི། དེ་ཚོ་བཀྲུ་ཡ་དེ་སུ་མ་རེད་མཁའ་འགྲོ་ཚོ། མོ་ཞུ་ག་ཡི་ཟེར། ད་དེ་ནང་ལ་ཁོན་ཡ་རེད་ད་ཟེར་ན། ཡ་ཡ་ཡ། Est-ce qu'on peut ouvrir cadeau ? ད་དུང་དེ་འདུག་ཨ་ནི་དེ་སྤྲད་སོང་ཨ་ནི་དེ་ཚང་མ་རེད། དེ་ཀ་དོ་མ་རེད། དེ་ང་ཚོ་ཅི་མ་རེད། མུ་སུ་ཡི་ནོར་བྱས་ནས་ང་ཚོ་ནང་ལ་སྐྱེལ་ལེ་དོ། མི་གཞན་པ་ནང་སྐྱེལ་བར་མི་ཤེས་ན། Je veux voir le cadeau. ཀ་དོ་མ་རེད་ལེ། ལོ་གསར་ལ་ན་ས་ཀྱ་ལོ། ལོ་གསར་ལ་ད་ཀྱ་ལོ་གསར་བ་ལ་ད་ཀྱ། Je veux voir le sapin, on va acheter des Le cadeau. ལོ་གསར་ལ་ད་ ཀ་དོ་མ་རེད་ལེ། བསྟན་འཛིན་མེག་སི། Ça, c'est bien. Je vais juste ouvrir qu'est-ce que ད་ཡོད་མ་རེད། འདི་རང་ཅག་ཕ་མི་ལ་ལོག་ཡ་རེད། བསྟན་འཛིན་མེག་སི། འདི་ང་ཚོ་མ་རེད། Mais je vois là-dedans. ངས་ཅིག་བསྟན་ཚར་སོང་ཁ་ཚེ་ནི་ཀེ་ལང་དག་ཡེ་རེད་ལ་སོ། Je vois là-dedans. མི་ལ་པ་རང་ཅག་སྤྲད་ལ་ན། Et l'autre, maman ? ག་རེ་l'autre? Et l'autre boîte ? འདི་གཞན་པ་སྤྲད་རེད། ང་ཚོ་ཅི་མ་རེད། Mais je vois. Qu'est-ce qu'il y a ? ང་ཚོ་ཅི་མ་རེད་ལ་ན་མ་རེད་ཡ། Mais རེ་འདུག་ལྟ་གི་ཡིན། ད་ཅི་གར་ཅན་རྒྱོ་ནི། ལ་དི་དོ། དེ་བུ་ལ། འདི་ཁ་ཚན་ཁོང་ཚོ་ནོར་བྱས་ནི་ཚུར་ཁྱེར་ལས་སོ་ལ་སོ། ངས་ཀྱི་ཨེ་ཌི་རེ་སི་དང་ཚང་མ་རེད་ཤག་ཡིན་ནའི་ཁོང་ཚོ་ཅ་ལག་འོ་རུ་ནོར་རྒྱུ་བླུགས་ཤག་འདུག་ངས་འདི་ང་མེད་བསྟན་འཛིན་མེག་སི་འདི་མི་གཞན་པ་ག་ཅི་རེད། འུ་ཚོ་སེ། ཡ་འགྲོ་ད་འགྲོ། ང་མོ་འདི་རྗེས་ད་དང་ཚོ་ཉོས་ད་དང་ཚོ་ཁ་ལག་ཅིག་བཟོ་ད། ངས་ཀྱི་བྱ་ཤ་སྟེ་མ་ཟ་བྱ་ཤ། མེ་རི་ནེཊ་བྱེད་བྱེད་ཤ་ཡིན་པ་དེ། ད་འདི་བཙོས་རེད། ཨ་ནི་ཁྱོད་ཚོ་ཚང་མ་ལོ་ད་རང་བྱེད་གོ་བཱའི་བཱའི།